བོད་དེ་སྔ་ཡིན་ནའི་ལོ་སྟོང་ཕྲག་གི་རིང་ལ་ཡ་སངས་རྒྱས་པའི་ཆོས་བོད་ཀྱི་རིག་གཞུང་དངོས་གནས་དྲང་གནས་ཀྱི་བོད་ཀྱི་དཀའ་ལས་བརྒྱབ་ནས་བདག་པོ་རྒྱག་མཁན་དེ་ཕལ་ཆེར་ཁམས་པ་དང་ཨ་མདོ་ཤུགས་ཆེ་སྟེ། 50 59་ལོ་ལ་ང་ཚོ་རྒྱ་གར་ལ་ཐོག་མར་སླེབས་པའི་ཁ་ཐུག་ལ་གདན་ས་གསུམ་གྱི་མཁན་པོ་དང་ཨ་ནི་མཁན་པོ་མཁན་ཟུར་དང་ཨ་ནི་དཔེ་ཁྲིད་ཀྱི་གྲྭ་པ་མང་ཆེ་ཁམས་པ་རེད་འདུག་ཨ་ནི་ཨ་མདོ་ག་རུ་ཡོད་རེད། དབུས་གཙང་ཁུལ་ནས་དགེ་བཤེས་ཟ་ཉུང་ཉུང་རེད་ཤག་ཟ་ཉུང་ཉུང་རེད་ཤག་ཤེས་སོང་། ས་དེ་འདྲ་ཡིན་དུས་དེ་སྔ་ཡིན་ནའི་ཆབ་སྲིད་ཀྱི་ཐོག་ནས་རྒྱ་སྡེ་བོད་སྡེ་ག་རེ་ཡིན་ནའི་མིན་ནའི་བོད་ཀྱི་ཆོས་དང་རིག་གཞུང་བདག་པོ་རྒྱག་མཁན་གཙོ་བོ་དེ་ཁམས་པ་དང་ཨ་མདོ་ཆགས་བསྡད་ཤེས་སོང་། ད་ང་ཚོ་མ་འོངས་པ་ལ་ཡིན་ནའི་བོད་ཆོལ་ཁ་གསུམ་གཅིག་སྒྲིལ་གྱི་ཐོག་ནས་ད་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་བདག་པོ་རྒྱག་ཡ་དེ་ང་ཚོ་ཚང་མའི་ལས་འགན་རེད་ཤེས་སོང་། ཅིག་དབུས་པ་རེད་ཟེར་རུ་གཙང་པ་རེད་ཟེར་རུ་ཅིག་ཨེ་ནི་ཁམས་པ་རེད་ཨ་མདོ་རེད་ཟེར་ནས་ང་ཚོ་འདུག་ཟེར་ཡ་ཅིག་འཐེན་འཁྱེར་བྱས་སོར་དེ་རྦད་དེ་རྗེས་ལུས་རེད། ང་ཚོ་བོད་ཀྱི་ཆབ་སྲིད་ཐོག་ལ་བསམ་བློ་བཏང་ནས་དེ་དག་ཆོས་རྒྱལ་སྲོང་བཙན་སྒམ་པོ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་མངའ་བདག་ཁྲི་རལ་དེ་ཚོ་ཡོད་པའི་ཁ་ཐུག་ལ་ཆོལ་ཁ་གསུམ་གཅིག་གྱུར་གྱི་དབུ་ཁྲིད་གནང་སྟེ་བཞུགས་པ་རེད། དེ་དུས་བོད་སྟོབས་དང་ལྡན་པ་དེ་ནི་རྒྱ་ནག་ལ་དམག་ཚར་མང་པོ་བརྒྱབ་འདུག་བ། ཤེས་སོང་བ། དེ་ནས་མངའ་བདག་ཁྲི་རལ་ཨེ་ནི་དགུའི་བཅུད་བྱས་ཨེ་འདུག་ཟེར་བཀྲོངས། རྒྱལ་པོ་གླང་དར་མ་དེ་བ་ནས་མར་བྱས་ནས་ཨེ་ནི་བོད་སིལ་བུ་ཆགས། བོད་སིལ་བུ་ཆགས་ནས་ཨེ་ནི་བོད་ཀྱི་སྟོབས་ཤུགས་ཉམས་པ་རེད། ཤེས་སོང་། ད་ཨ་འདྲའི་དུས་ཚོད་དེ་ངས་དེ་འདྲའི་དྲན་ཡིན་དྲན་གྱི་ལ་བཤད་ཀྱི་ཡོད། རྒྱ་གུང་ཁྲན་གྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་བོད་ཆོལ་ཁ་གསུམ་གཅིག་སྒྲིལ་ཆགས་ཡོད་ད། མ་རེད་ཡ། ཨེ་ཡང་ངས་སྦོ་ཤོག་ཏོག་བཤད། བོད་ཆོལ་ཁ་གསུམ་གཅིག་སྒྲིལ་ཡོང་ཡག་གི་རྐྱེན་རྩ་གཅིག་ངས་བྱས་ཡོད་ད། རེད་མ་རེད། ད་ས་དེ་འདྲ་ཡིན་དུས་ད་ལྟ་ང་རང་ཚོ་མ་འོངས་པ་ལ་ད་ཇི་སྲིད་ནམ་གནས་ཀྱི་བར་ལ་ཡ་ང་ཚོ་བོད་མི་རིགས་ཆོས་དང་རིག་གཞུང་རྒྱ་ཆེ་གཏིང་ཟབ་འཛམ་བུ་གླིང་སྤྱི་ལ་ཕན་ཐོགས་བྱེད་ཐུབ་ཡ་ཅིག་གི་རིག་གཞུང་འདི་བདག་པོ་རྒྱག་མཁན་དེ་ང་ཚོ་བོད་ཆོལ་ཁ་གསུམ་གྱི་ད་བོད་མི་ས་ཡ་དྲུག་བདག་པོ་རྒྱག་མཁན་དེ་རེད། ང་ཚོ་ཚང་མ་ལོ་གཅིག་གྱུར་གཅིག་སྒྲིལ་གྱི་འདུ་ཤེས་དེ་ཡག་པོ་བསམ་བཞག་ཤེས་སོང་། དེ་བསམ་བཞག་ཨེ་ཤ་ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།